ཟེར་ལེ་ཡུལ་ཤེས་ཡུ། ཤུ་སྐྱིད་པོ་ཟེར་ལེ་ཁྱིམ་ཤེས་ཡུ། ཕ་མ་ཟེར་ལེ་གཉིས། ཕུང་ཁམས་བཟང་། གཟིགས་དང་། ཁོ་ན་ཚོ་ནི་སྐྱིད་ཉག་ཁ་ཅིག་འདུག་ད་ཅི་ལས་སྐྱིད་རུ་སྐྱིད་རུ་བ་ཅི་འགྲོ་གི། ཨ་ལས། རང་ད་ལོ་གཞི་ནས་བུ་ལོན་འཕྲོད་པ་རེད་པས། མིན་པས། ཨ་ནི་སྐམ་རུ་ཕྱིན་པ་མིན་འགྲོ། མིན་པས་ཅེ། ཨ་ནི་རིང་རུ་ཕྱིན་པ་རེད་པས། མིན་པས་ལ། ཨ་ནི། ངེད་རང་ནི་གནས་ཚུལ་ནས་ཚོ་ད་ཕྱིན་ཅི་ཕྱིན་ཅི་ཕྱིན་ཅི་བས། ནི་རུ། ད་ལོ་ཡིན་ན་བཀྲ་ཤིས་པའི་ལོ་ཅིག་བས་དོ་ལ། རེད། ད་ལོ། ད་ཚོ་རྒྱལ་ཁབ་ཀྱི་ཀྲུའུ་ཞི་ཞི་ཅིན་ཕིང་ལགས་སྐུ་ངོ་མ་བོད་ལ་ཕེབས་ནས་བོད་རང་སྐྱོང་ལྗོངས་དབུ་བརྙེས་ནས་ལོ་ངོ་60་འཁོར་བ་ལ་རྟེན་འབྲེལ་ཞུ་ལ་ཕེབས་སོང་། ཕེབས་ཕེབས། ད་དུང་ནི་མི་ཚད། ཆབ་མདོ་མི་མང་། ཉིང་ཁྲི་མི་མང་། ལྷོ་ཁ་མི་མང་། ལྷ་ས་མི་མང་། གཞིས་རྩེ་མི་མང་། མངའ་རིས་མི་མང་། ནག་ཆུ་མི་མང་ཚང་མ་དགའ་སྤྲོ་རབ་ཏུ་འཁོལ་བའི་ངང་ནས་བསུ་བ་ཞུས་པ་རེད། ཨོ། ཁ་རྩལ་ཞིབ་ཅིག་འདུག་ཨ། བུ་མི་ཉེ་རང་ནི་ཁ་རྩལ་གཏོང་མ་ཅི་མིན་ན། དེ་ཤ་བོད་ཀྱི་ས་ཆ་ག་ས་ག་ལ། རྐང་རྩེད་སྤོ་ལོ་དང་ལག་རྩེད་སྤོ་ལོའི་འགྲན་བསྡུར་ཚ་ཚ་འུ་ང་ང་སྤེལ་གི་མི་འདུག་ཨོ་སྤེལ་གི་སྤེལ་གི། དེ་ནི་ད་ཅི་ཡེ། ཁོ་ཚོ་དང་ཆ་ལ་ས་ཆ་ག་ས་ག་ལ་སྤོ་ལོའི་འགྲན་བསྡུར་གྱི་འགྲེལ་བཤད་རྒྱབ་ལ་འགྲོ་གི་ཡོད་ལ། ཨ་ལས། འགྲེལ་བཤད་རྒྱག་པར་ཕྱིན་ན་ཕྱིན་པ་རེད་མ་གཏོགས། ཨོ་ལ། སྤོ་ལོ་རྒྱག་པར་ཕྱིན་ན་རང་དང་སྤོ་ལོ་ནོར་མ་རེད་པ། ཨོ་པ་ཉེ་རང་ནི། ཆོག་དགོས། ད་དུང་ནོར་རོ། དུས་སང་ཡིན་སོང་ན་2026་ལོའི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ལ། ད་ལ་འགྲེལ་བཤད་རྒྱབ་ལ་ཤོག་ས། སུས། རྒན་རྡོ་གྲགས་ལགས་ཀྱིས། ག་ན། རྒན་ལགས་ཧ་ན། ད་ཡིན། ད་མི་སྔོན་མ་ཡིན་སོང་ན་མི་རྒན་རྡོ་གྲགས་ལགས་དང་རྒན་བསོད་རྡོར་ལགས་ཁོ་ན་གཉིས་ཀྱིས་འགྲེལ་བཤད་སྐྱོན་དགོས་པ། རེད་རེད་རེད། ད་ད་ལོ་བུ་མོ་ཅིག་དགོས་པས། རྒན་རྡོ་གྲགས་ལགས་ཀྱིས་ཁ་པར་བརྒྱབ་ནས་ཨུ་ཚུགས་ཅིག་རྒྱག་གི་ཨུ་ཚུགས་ཅིག་རྒྱག་གི་ཨ་པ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 ་ང་ལ་ག་ཆགས་པ། ད་ཀུ་ཅི་ཡོང་གོ། ད་ཡིན་ནས། རྙོག་དྲ་གཏོང་མ་བྱེད་ནོ། མ་གཞི་ནས་རྙོག་དྲ་ད་ཕར་ཞོག་དང་། རང་གིས་རྒན་ལགས་ཁོང་རྣམ་ཚོ་ནང་བཞིན་སྤོ་ལོའི་མིང་ཚིག་དེ་ཚོ་ག་པར་བསྒྱུར་ཐུབ་རེད། བསྒྱུར་མ་ཤེས་པ་གས་གས་མོ་བུ་བསྒྱུར་མ་ཤེས་མོ་བུ་འདུག་ད་ཡིན་ནས་སེམས་ཁྲལ་བྱེད་དགོས་ཤེས་དེ་ནི་མིན་པས་ཆེ། ག་རེ། ངས་མ་ས་ག་ནི་རུ་རྙོག་དྲ་གཏོང་མ་བྱེད་ནོ། རྙོག་དྲ་ག་རེ་གཏོང་ནི། དེ་མིན་དུས་སང་གི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་གོ། ཨ་མི་རི་ཀ། མོ་ཤི་ཀ། ཁ་ན་ཏ། རྒྱལ་ཁབ་གསུམ་གྱིས་མཉམ་སྤེལ་བྱེད་ཀྱི་ག་ཨོ་རེད། ད་ང་ཨ་མི་རི་ཀའི་ཤོག་ཅིག་ཟེར་གི། མོ་ཤི་ཀ་གི་ཤོག་ཅིག་ཟེར་གི། ཁ་ན་ཏ་གི་ཤོག་ཅིག་ཟེར་གི། ད་ནི་སེམས་ཁྲལ་བྱེད་ནུ་སེམས་ཁྲལ་བྱེད་ནུ། མི་ཁོང་ཚོ་ད་གའི་ཆེད་དུ་འཁྲུག་པ་ཞུ་གི་མ་པ། གབ་བྱས་ན་ག་ཡོད་འགྲོ། མ་གཞི་ནས་ཉེ་རང་གཅིག་གསུངས་ད། ད་ཅི་ཡང་རྒྱལ་ཁབ་ག་པར་ཕྱིན་ན་འཚམ་པ་ར་བྱེད་ནོ་ཨ་ལ། ཨ་ཤོག་ཤོག་ད་ངས་དེའི་ཉེན་ཁ་བྱས་ཙང་ཡང་མི་རྨོ་མི་ཕོག་ཤོག་ཚ་རོ་ཚ་འགྲོ་ག་བྱེད་འདུག་ཨ། མ་གཞི་ནས་རང་གི་སྤོ་ལོའི་མིང་ཚིག་དེ་ཚོ་ག་པར་བསྒྱུར་ཐུབ་ར་བསྒྱུར་འཁོར་ཐུབ་མ་རེད། ན་མཐོང་ཆུང་ཚ་ཉག་ལ་བསྒྱུར་མ་ཤེས་མོ་བཏང་དགོས་ཉག་དུས་ཆུ་ནི་རུ། འུ་ཚེ་ཟ་གྲང་ར་ཞིག་ཏུ། ཨ་པ་ནི་འདྲས་ཅི་ད་བསྒྱུར་མ་ཤེས་ན་ད། དེ་ནས་པ་ཏྲ་ཧེ་གི་ཞབས་འདྲེན་ཞུ་གི་མ་པ། ཡོང་ང་འོ་ན་ངས་རང་ལ་སྐད་ཆ་དྲིས་གོ། ཨོ་ལ། 球王ཟེར་ན། སྤོ་རྒྱལ་སྤོ་ལོའི་རྒྱལ་པོ། 球星ཟེར་ན། སྤོ་དཀར་སྤོ་ལོའི་སྐར་མ། 前锋། མདུན་མཆོང་། 中锋། དཀྱིལ་མཆོང་། 后卫། རྒྱབ་སྲུང་། 门将། ཨོ་ལ། ཨ་ཡེ། གྲ་མ་འདུག་ཨ་ཡང་། ཨོ་པ་མི། ད་ཚོ་ལ་བོད་ཡིག་ཐ་སྙད་ཕུན་སུམ་ཚོགས་པོ་ནི་འདྲས་བྱས་ནས་བསྒྱུར་མ་ཤེས་ག་ཨོ་པ། ཨོ། ད་ཡིན་ནའི་སྤོ་ལོའི་འགྲན་བསྡུར་སྐབས་བེད་ཚ་ཚ་འུར་འུར་བྱེད་དུས་རང་གིས་འགྲེལ་བཤད་དེ་ཚོ་ཅི་ཡང་རྒྱབ་ཐུབ་མ་རེད། ཚ་ཚ་འུར་འུར་ག་ཚོད་མི་དགོས་ག་ཚོད་ཡིན་ནའི་ངས་ཡིག་འབྲུ་ཚིག་གཅིག་ཡང་མ་ལས་བ་བསྒྱུར་གོ། ཚིག་གཅིག་ཡང་མ་ལས་བ་ཨེ། བསྒྱུར་གོ། ཡོང་ང་། ད་བྱས་ན་དེ་རིང་ང་རང་གཉིས་ཀ་དེ། གར་སྟེགས་བཟང་པོ་དེ་བརྒྱུད་བྱས། ཨ་ནི་རྗེས་དྲན་དང་བཅས། ཨོ་ལ། 2008་ལོའི་ལྷོ་ཨ་ཧྥེ་རི་ཀའི་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ་བོད་སྐད་ཐོག་ནས་འགྲེལ་བཤད་རྒྱབ་ཐུབ་མིན་ངས་རང་ཡིག་ཚད་བཏང་། ཨོ་པ། 2008། ཨོ། ཐག་རིང་སི་རང་བྱུང་བ་མི། འགྲིག་ས་བས་འགྲིག་ས་བས་འོ་ན་ཕེ་ཨ་ལས་འོ་ཆེ་བས། ཨོ། གལ་སྲིད་བདག་གིས་འགྲེལ་བཤད་ནི་རྒྱབ་ཐུབ་སོང་ན། ཉེ་རང་གིས་2008་ལོའི་ལྷོ་ཨ་པའི་རྐང་རྩེད་སྤོ་ལོའི་འགོ་ཚུགས་ཞབས་བྲོ་ནུ་ཆི་ཤེས་མི་ད། ཨ་ལས་འདུ་བྱས་ཏེ་ཨེ། དེ་ཨོ་ནི་ཁོ་རྒྱག་དགོས་པ་ད། འགྲིག་གི་རེད་ཡ། ཡ་ཡ་འོ་ན་ཕེ་ད། བསྒྱུར་མ་ཐུབ་ན་ཞབས་བྲོ་དེ་རང་གིས་རྒྱབ་ཨ། སུས་རྒྱབ་མིན་ཧ་གོ་ཤེས་མོ། ཨ་ཡ་ཤོག་ཤོག་ཡ་ཕེ་ད་ཕེ་ད། 各位来宾，电视机前的观众们， སྐུ་མགྲོན་རྣམ་པ་དང་བརྙན་འཕྲིན་མདུན་དུ་བཞུགས་པའི་གཟིགས་མོ་ཚོ། 今年南非世界杯胜败结局是由神鱼保罗来猜定。 ད་ལོ་ལྷོ་ཨ་པའི་འཛམ་བུ་གི་རྒྱལ་ཕམ་འདི་ཉ་སྡིག་པ་ཅན་བཀྲ་ཤིས་ཀྱིས་ཚོད་དཔག་བྱེད་ཀྱི་གོ། ག་རེ། ངས་པའོ་ལོ་ལབ་ཙང་རང་གིས་བཀྲ་ཤིས་ཟེར། ཨ་མི། པའོ་ལོ་ལ་དབྱིན་ཇིའི་སྐད་ལ་བཀྲ་ཤིས་ཟེར་བ། དབྱིན་ཇིའི་སྐད་ལ། ཨོ། 上届世界杯第一个进球的是德国的拉毛。 སྐབས་གོང་མར་འཛམ་བུ་ནང་སྤོ་ལོ་ཨང་དང་པོ་བླུགས་མཁན་ནི་འཇར་མན་གྱི་ལྷ་མོ་ལགས་དང་། 本届第一个进球的是南非的沙巴拉拉。 ད་རེས་འཛམ་བུ་ནང་སྤོ་ལོ་ཨང་དང་པོ་བླུག་མཁན་ནི་ལྷོ་ཨ་པའི་གྲགས་པ་ལ་ལ་ལ་རེད་དོ། ག་རེ། ལ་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 ཟེར་མང་པོ་དེ་འདྲས་ག་པར་ཡོད་རེད། འོ་བ་ཉེ་རང་ནི་ཝེ། སྤོ་ལོ་དང་པོ་བླུག་པ་དུ། ཞེ་སའི་སྒང་ལ་ཞེ་ས་བྱས་ནས་ལ་ལ་ལ་བྱ་འོ་བའི་འོ་ན། 各位来宾、电视机前的观众们， སྐུ་མགྲོན་རྣམ་པ་དང་བརྙན་འཕྲིན་མདུན་དུ་བཞུགས་པའི་གཟིགས་མོ་ཚོ། 沙巴拉拉今年只有25岁。 གྲགས་པ་ལ་ལ་ལ་ད་ལོ་ལོ་25་ལས་མེད་པ་འདུག་ཝེ། 但是他的粉丝立刻遍布世界各地。 ད་ཡིན་ནའི་ཁོ་རང་གི་ཕིང་ལམ་སང་འཛམ་བུ་གླིང་ཁོ་ན་ཁྱབ་འདུག་ག། ག་རེ། གྲགས་པ་ལ་ལ་ལ་ཕིང་བཙོང་ཉེར་བས་ནི། འོ་བ་མི་དེ་ཉེ་རང་གང་ད་粉丝་གསུང་གི་ཡོད་ན། 南非出现在32场。 ལྷོ་ཨ་པ་འཇམ་པོ་32ནང་ཐོན་སོང་། 沙巴拉拉做出了决定性的贡献。 གྲགས་པ་ལ་ལ་ལ་ཐག་གཅོད་རང་བཞིན་གྱི་ལེགས་སྐྱེས་ཕུལ་སོང་། 各位观众，各位观众， གཟིགས་མོ་ཚོ། གཟིགས་མོ་ཚོ། 今天对阵的是16强中的葡萄牙队和 དེ་རིང་ཚབ་ར་བཤམས་མཁན་ནི་འཇམ་པོ་16ནང་གི་རྒུན་འབྲུམ་སོ་དང་། 墨西哥队。 སྣག་ཚ་ནུབ་ཀྱི་ཨ་ཅོ་བས། རྒུན་འབྲུམ་སོ་ཨེ། 葡萄ཟེར་ན་གང་པ། རྒུན་འབྲུམ་རེད། 牙ཟེར་ན་གང་པ། སོ་རེད། རྒུན་འབྲུམ་སོ་མིན་པ། ཨ་ནི་སྣག་ཚ་ནུབ་ཀྱི་ཨ་ཅོ་ཟེར་ན། 墨ཟེར་ན་སྣག་ཚ། 西ཟེར་ན་ནུབ། 哥ཟེར་ན་ཨ་ཅོ། སྣག་ཚ་ནུབ་ཀྱི་ཨ་ཅོ་མིན་པ། ད་དེ་འདྲས་ཅིག་ད་རེད་པས། དེ་ངས་ད་ཅི་གང་ས་ག་ཆ་ཚང་ཁོ་ན་བསྒྱུར་གྱི་ཡིན་མ་ས་ག་དེ། མུ་མཐུད་ཡིན་ད། མུ་མཐུད་ཡིན་ད། ཡིན་དོ། 各位来宾、电视机前的观众们。 སྐུ་མགྲོན་རྣམ་པ་དང་བརྙན་འཕྲིན་སྟེང་དུ་བཞུགས་པའི་གཟིགས་མོ་ཚོ། ག་རེ། བརྙན་འཕྲིན་སྟེང་དུ་ཨེ། འོ་ད། ད་ཚོ་གཉིས་ཀྱི་ལེ་ཚན་ཚེ་ལྟད་མོ་ཆེ་ཐག་ཆོད་ནི་རུ་ཁོ་ཚོ་བཞུགས་ས་མོ་ཆེ་བརྙན་འཕྲིན་སྟེང་ངེས་པ་བཞུགས་ནི་གོ། འོ་པ། ཁོ་ན་ཚོ་བདེ་འཇགས་ལ་གཟབ་གཟབ་གནང་ཞེས། ཨོ་ད་མུ་མཐུད་ཡིན་དོ། ཇུས་གཏོགས་བྱ་མ་རེད། མུ་མཐུད་ཡིན་དོ། མུ་མཐུད་ལ། 今天对阵的是16强中的日本队和 དེ་རིང་ཚབ་ར་བཤམས་མཁན་ནི་འཇམ་པོ་16ནང་གི་ཉི་མའི་དེབ་དང་། 丹麦队。 ཧེ་པའི་གྲུ་བཞི་པས། ཉི་མའི་དེབ་ཟེར་ན། 日ཟེར་ན་ཉི་མ། 本ཟེར་ན་དེབ། ཉི་མའི་དེབ་མིན་པ། ཨ་ནི་བསྟན་པའི་གྲུ་བཞི་ཟེར་ན། 丹ཟེར་ན་ཏམ་པ་གི་ཏམ། 麦ཟེར་ན་གྲུ་བཞི། བསྟན་པའི་གྲུ་བཞི་མིན་པ། ད་དེ་འདྲའི་ཞིབ་ཏུ་ཚ་ཐག་ཆོད་ཤག། ངས་ད་ཅི་གང་ས་ག་ཨ་ལ། ཡིག་འབྲུ་ཚིག་གཅིག་མ་ལས་བ་བསྒྱུར་གྱི་མ་ས་ག། ཨོ་ད། དོན་འདི་ག་དུམ་བུ་དུམ་བུ་སོང་ཙང་རང་གིས་བསྒྱུར་ཐུབ་པ་ཆགས་ཤག། ཡིན་ནའི་སྤོ་ལོའི་ཆེད་སྤྱོད་ཀྱི་མིང་ཚིག་དེ་ཚོ་རང་གིས་རྐང་གཅིག་བསྒྱུར་ཐུབ་མ་རེད། བསྒྱུར་མ་ཤེས་ཁ་ཁུ་མོ་ཏོ་ཉི་ལ་སྟོན་རྒྱ་ནང་ཆི། ཡོང་ང་། འོ་ན། 点球ཟེར་ན། བཙུགས་པོ་བཙུགས་ནས་གཞུ་ཡ་སྤོ་ལོ། 角球ཟེར་ན། ཟུར་པོ་ཟུར་ནས་གཞུ་ཡ་སྤོ་ལོ། 头球ཟེར་ན། མགོ་པོ། ཨ་མ། ཨ་མ། ད་གའི་སྐལ་བཟང་གཡུ་སྒྲོན་ལགས་གོ། སྐལ་བཟང་གཡུ་སྒྲོན་ལགས། སྐལ་བཟང་གཡུ་སྒྲོན་ལགས་ལ་ལ་གོ་དེ་ནི་མི། ངས་སྐལ་བཟང་གཡུ་སྒྲོན་ལགས་ལ་གཡག་སྐྱོག་པ་དོ། ཨ་ལས་སྐལ་བཟང་གཡུ་སྒྲོན་གྱི་གློད་རོགས་གནང་། ཞབས་བྲོ་ཅིག་རྒྱབ་ཀྱི། སིང་སིང་མ་ལ་ཤ་སེང་སེང་ལ་སིང་སིང་། སྤོ་ལོ་སྤོ་ལོ་སྤོ་ལོ་བྱེད་དགོས། ཨ་ལ་འོ་རེད། ཡོ་ཡོ། འོ་ན། 界外球ཟེར་ན། ཕྱི་ལ་གཡར་རེད་སྤོ་ལོ། སྤོ་ལོ་ཕྱི་ལོགས་ནས་གཡར་དགོས་རེད། མེད་མེད་མེད་མེད། གང་ཟག་ག་ཐིག་ཕྱིའི་སྤོ་ལོ། འོ་ན་犯规ཟེར་ན། ལུགས་འགལ་ལུགས་སྲོལ་ལས་འགལ་བ། 铲球ཟེར་ན། ཉལ་བོར། ཉལ་ཆས་རྒྱབ་ཡ་འདི། ཉལ་ཆས་རྒྱབ་པ་སུས་ཟ་ག། ཉལ་ཆས་དཀའ་བ་ཟེར་གི་མིན་འདུག། འོ་དེ་ཛ་དྲག་ར་ཞིག་འདུག། ཡིན་འདུག་ཡིན་འདུག། འོ་ན་手球ཟེར་ན། ཚིག་པོ་ཚིག། ནོ། ཚིག་ཟ་མ་ད། དེ་ཡང་ལག་པ་རེག་པའི་སྤོ་ལོ་ཟ། ལག་པ་རེག་ན་འཚེ་བ་བས་འདུག། ད་ཚོ་བོད་སྐད་ལ་ཡོད་ལ། སྔ་མ་ད་ཚོ་ཨབ་ཅུག་རྩེད་མོ་རྩེ་དུས་ཙམ་པ། ཨབ་ཅུག་ལ་ལག་པ་རེག་སོང་ན་ཚིག་ཟེར་གི་མིན་འདུག། ཁོ་དང་ཆ་བས། ཚིག། ཨ་ལེ། ཨོ་ཆུ་བ་ནས། ཆོག་གི་ཆོག་གི། ཡ་ཡ་ཡིན་ད། འོ་ན་传球ཟེར་ན། པ་སི་སྤྲོ། 传球ཟེར་ན་པ་སི་སྤྲད་པ། ད་ཐང་བཀྲ་ཤིས་ལགས་ལ་ཆང་སའི་པ་སི་གནང་ད་ས་དེ་འདྲས། ཆང་སའི་པ་སི་ལི་གཉིས་ཁྲོད་ནས་ཚེ་གི་ཚེ་གི་ཚེ་གི་ད། པ་སི་ཟེར་ན་ཆང་སའི་པ་སི་མ་གཏོགས་ངོ་ཤེས་ཀྱི་མི་འདུག། མི་སྤོ་ལོ་སྤྲོ་བ་ལས་པ་སི་སྤྲོ་བ་ཟ་གོ། ཨོ་མུ་མཐུད་སྤོ་ལོ་རྒྱག་ཡིན་ད། ཡ་ཡ་ཡིན། 各位来宾、电视机前的观众们。 སྐུ་མགྲོན་རྣམ་པ་དང་བརྙན་འཕྲིན་འོག་ཏུ་བཞུགས་པའི་གཟིགས་མོ་ཚོ། ཨ་རེ། ཧ་ཡང་འོ་ཨེ། ཨོ་ད་ཚང་ཁ་ཤིག་ཤིག་བྱས་བཞུགས་སོང་མོ། ཁ་ཤས་འོ་མ་པ་ཛང་དེ་ཟ་གོ། ཡོ་ཡོ་ཡོ། 时隔44年， ལོ་44རྗེས་ལ། 葡萄牙队和朝鲜队再度碰头。 རྒུན་འབྲུམ་སོ་དང་སོལ་བར་ཕྱོགས་པ་གཉིས་ཡང་བསྐྱར་ཨུ་ཐུག་བྱས་སོང་། སོལ་མར་ཕྱོགས་པ་ཨེ། 朝ཟེར་ན་ཁ་ཕྱོགས་པ། 鲜ཟེར་ན་སོལ་བ། སོལ་བར་ཕྱོགས་པ་མིན་པ། 哦哟哟哟，葡萄牙队群星云集， རྒུན་འབྲུམ་སོ་ལ་སྤོ་ཁ་སྤྲིན་ཚོགས་ལྟར་མང་གི་ཡོད། 他们是 ཁོ་ཚོ་ནི། 阿尔梅达、 ཨ་བོ་མེ་ད། 阿尔维斯、 ཨ་བོ་ཝེ་སེ། 德科、 ཏེ་ཀེ། 佩佩、 佩佩。 门德斯、 མེ་ཏ་སེ་བ། 卡瓦略。 卡 ཁ་ཁ་ལ་རེད། ？C罗纳尔多是其中的佼佼者。 C ལ་ཕུག་ནག་པོའི་ཨམ་ཅོག་ནི་འདིའི་ནང་གི་ཅོ་ཤོ་བས། 身价也是最高的。 ཝེ་གོང་ཡེ་ཆེ་ཤོས་བས་ཟ་གོ། ག་རེ་ཟ་གོ་ས་ཅིག་རེད། 佼佼ས་དེ་བོད་སྐད་བསྒྱུར་མ་གསུངས་པ། ལབ་པ་མེད། 佼佼 ལ་ཅོ་ཅོ་མ་གཏོགས་ཐེངས་གང་བསྒྱུར་དགོས་པ། ཨ་བསྒྱུར་དང་ཉེ་ན་བསྒྱུར་དང་བསྒྱུར་དང་བསྒྱུར་ཤེས་ཀྱི་མོ་ལ་ཡ། འོ་ཙི། ཨོ་ཡོ་ཡོ་ཡོ། མུ་མཐུད་ཡིན་ད། མུ་མཐུད་མུ་མཐུད་ཡིན་ད། 各位来宾，电视机前的观众们， སྐུ་མགྲོན་རྣམ་པ་དང་བརྙན་འཕྲིན་ནང་དུ་བཞུགས་པའི་གཟིགས་མོ། མིན་པས་མིན། བརྙན་འཕྲིན་མདུན་དུ་བཞུགས་པའི་གཟིགས་མོ་ཚོ། 激烈的比赛正式开始了。 ཛ་དྲག་ཆེ་བའི་འགྲན་བསྡུར་འགོ་ཚུགས་སོང་། 葡萄牙队摆正的是4-4-2阵势。 སྐུ་མགྲོན་ཚོས་མཚམས་ར་ཤང་ཀའི་ནི4-4-2་ཟུག་རེད་ཤག 10号阿尔梅达传给了3号德科。 10པ་ཨ་པ་མེན་ཏོས་3པ་དེ་ག་སྤྲད་སོང་། 3号德科传给了5号门德斯。 3པ་དེ་ག་5པ་མེན་ཏོ་སི་པུ་སྤྲད་སོང་། 5号门德斯传给了7号佩佩。 5པ་མེན་ཏོ་སི་པུས་7པ་佩佩ལ་སྤྲད་སོང་། 哎呀，7号佩佩丢了这球。 ཨ་ཙི། 7པ་佩佩球漏སོང་漏སོང་。 又带球了。 སྤོ་ལོ་ཡང་བསྐྱར་ཁྲིད་སོང་། 球靠近门了。 སྤོ་ལོ་སྒོ་འགྲམ་ལ་འབྱར་སོང་། 哎呀，7号佩佩手球手球。 ཨ་ཙི། 7པ་佩佩ཚེག་སོང་ཚེག་སོང་ད། 由9号C罗纳尔多主罚点球。 9པ་སེ་ལ་ཕུག་ནག་པོ་ཨ་ཅོ་གི་ཚུགས་པོ་ཞུགས་པ། 门将漏了个穿裆球。 སྒོ་ལ་བའི་སྒོ་ང་བཏང་སོང་། 球进了，进了，进了。 སྒོ་ལ་འཛུལ་སོང་འཛུལ་སོང་འཛུལ་སོང་། 对方阵容乱了。 ཕ་རོལ་ཐབས་ལ་ཟིང་སོང་། 8号假摔了。 དེ་བས་ཁྱོད་ཀྱིས་བྱས་སོང་། ག་རེ། ལ། ག་རེ་ཁྱོད་ཀྱིས། 假摔ཟེར་ན་རྫུན་གྱིས་སོང་མ་རེད་པས། ལ། དེ་ནི་ཁོས་ཁྱོད་བཤད་ན་རྒྱལ་ཁ་བྱུང་མ་པ། མུ་མཐུད་ད། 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 6号倒霉了，太倒霉了。 6པ་ལ་ལྟས་ངན་བཞག་སོང་། ལྟས་ངན་21བཞག་སོང་། 他打了个乌龙球。 ཁོས་ཧོ་མོག་ཁྲོའི་སྤོ་ལོ་གཞུས་སོང་ཨ། ཧོ་མོག་ཁྲོ་ཟེར་ན། 乌ཟེར་ན་ཧུ། 龙ཟེར་ན་མོག་ཁྲོ། 球ཟེར་ན་སྤོ་ལོ། ཧོ་མོག་ཁྲོའི་སྤོ་ལོ་མིན་པ། མ་རེད། འོ་ན། སྤོ་ལོ་སོ་སོའི་མགོ་ཡོད་ན་སོ་སོའི་བླུགས་རེད་པ། དེ་ཡ་ནོར་བུ་ཟེར། ནོར་བུའི་སྤོ་ལོ། ནོར་བ་སྤོ་ལོ་ནག་པོ་ནག་པོ། ཨ་པ་མེད། སྤོ་ལོ་ནག་པོ་ཅིག་མ་གཏོགས་སྤོ་ལོ་དམར་པོ་ག་པར་ནོར་དེ། གང་ལྟར་རང་ག་རྒྱུ་དང་ནོར་སོང་། སྐྱོར་ཤེས་ཀྱི་ཡོད་ཆེ། གང་ཟག་ནི། འོ་ཟ། རྒྱག་ཉེས་ཕོག་ཉེས་ཟ། རྒྱག་ཉེས་ཕོག་ཉེས། ཨོ། ག་འདྲ་ཟེར། དེ་མེད་སྤོ་ལོ་སོ་སོའི་མགོའི་ནང་ལ་བླུགས་ཉེས་སུས་འདུག་གི་པ། ཨོ་རེད། ཁོ་སོ་སོ་མ་བྱེད་ཅེ་རྡོག་རྡོག་ཁྱེར་ནས་འཛུལ་འོ་པས། དེ་རྒྱག་ཉེས་ཕོག་ཉེས་མ་སེམས་ག་ཟེར་པ། ཨ་ད་ཡིན་པ་ཆ་བཞག་ཡིན་པ་ཆ་བཞག་མུ་མཐུད་ཡིན་ད། ཡིན་འདུག་ཡིན་འདུག 各位来宾，电视机前的观众们， སྐུ་མགྲོན་རྣམ་པ་དང་བརྙན་འཕྲིན་མདུན་དུ་བཞུགས་པའི་གཟིགས་མོ་ཚོ། 今天对阵的是16强中的葡萄牙队和 དེ་རིང་མཚམས་ར་བཤམས་མཁན་ནི་འཇོན་པོ་16ནང་གི་རྒུན་འབྲུམ་སོ་དང་། 西班牙队。 ནུབ་པའི་སོ་པས། ག་རེ། ནུབ་པའི་སོ་ཟེར་ན། 西ཟེར་ན་ནུབ། 牙ཟེར་ན་སོ། 班ལ་པ་མ་གཏོགས་དེ་གང་རྒྱུག་དགོས་པ། 班ལ་འཛིན་གྲྭ་ཟ། ནུབ་འཛིན་གྲྭའི་སོ་ཟ། རྒྱབ་ཞབས་བྲོ་རྒྱབ། ཨ་ལ་མེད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 ། ནུབ་ཆུ་གི་མེད་གང་ཟ་གོ། མེད་མེད་ནུབ་ཆུ་ནུབ་ཟེར་ན་ད་དེ་ནི་བདག་གིས་རྒྱ་སྐད་རྒྱག་གོ། ཉེ་རང་གིས་རྒྱ་སྐད་དེ་ཧ་བོད་སྐད་ལ་བསྒྱུར་ཅིག་གནས་ཚུལ་ཆུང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 ་རེད། ཨེ་ཡ་ཡ། འོ་ན་ཡིན་འདུག་ཡིན་ད། 巴扎嘿加油！ མིན་པས་མིན་པས་གང་ཟ། འོ་西班牙队加油！ ནུབ་འཛིན་གྲྭའི་སོ་སྣུམ་ལུ། 西班牙10号做了假动作。 ནུབ་འཛིན་གྲྭའི་སོ་10པའི་རྐང་པ་རྫུན་མ་ཅིག་སྟོན་བཅུག་ཕན་ནས། ཨ་ལ་གོ་ད། རྐང་པ་རྫུན་མ་ཟེར་ན་གང་པ། 假动作ལ་ང་རྐང་པ་རྫུན་མ་མ་ལབ་ན་ང་ག་རེ་ལབ་དགོས་རེད། གང་བྱེད་པ་ང་འདི། གོ་བདེ་ཡོད་བ་ས། གོ་བདེ་ཡོད་པས། ཨོ་ཡ་མུ་མཐུད་ཡིན་འདུག་མུ་མཐུད་ཡིན་ད། 西班牙10号射向葡萄牙球门。 ནུབ་འཛིན་གྲྭའི་སོ་10པས་རྒུན་འབྲུམ་སོ་མགོའི་ནང་བླུགས་སོང་། 葡萄牙教练惊恐万分。 རྒུན་འབྲུམ་སོ། 教练。 དབུ་འཛིན་ལ་སྙིང་ཁ་ནས་ཐོན་སོང་། 球偏了，松了口气。 ས་ཞིག་ག་ལ་ཏེ་ལེ་རེད་ཤག་ ལ་གང་། ཏེ་ལེ། ཏེ་ལེ་ཟེར་གང་པ། ཏེ་ལེ་རེད་ཤག་གང་པ། ཏེ་ལེ། ཏེ་ལེ་ལ་ནི་ཅེ་ལེ་ཟ། ཅེ་ལེ་ཅེ་ལེ། ཡ་ད་ཞབས་བྲོ་རྒྱོབ། ཞབས་བྲོ་རྒྱོབ། ཡ། རང་གིས་དེང་གི་ཕྱོགས་ཏུ་ནོར་སོང་། བདག་གིས་ནོར་སྐྱུར་ཀ་ཆ། ངས་ཆབ་བསྐུལ་ག་བྱས་མིན་ད། འོ་ན་ཞབས་བྲོ་སུས་རྒྱབ་ཀྱི་པ། རྒན་ལགས་ཁོང་རྣམ་ཚོས་སྐྱོན་མོ། ཨོ་ད། རྒན་ལགས་ཁོང་ཚོས་སྐྱོན་ཉག་མི་འདུག་ལ། ཨ་ནི་ང་རང་གཉིས་ཀྱི་འཁྲབ་རྒྱུ་རེད། འོ་ན་ཁོ་ན་ཚོ་ཞབས་བྲོ་ང་གཉིས་ཆ་ལ་འཁྲབ་ག་ལ། ག་ལ། དགའ་བསུ་ཞུ་གནང་དང་། ད་བྱས་ན། མིའུ་ཛིག་སྦྱངས་པའི་གི་རྒྱབ་ལོགས་ཀྱི་དཀའ་ངལ་དེ་དྲན་ཡོང་གི་འདུག་ག་ད་དེ་དུས་སློབ་གྲྭ་ཐོན་ཚར་ཚེ་བྱས་དེ་ལྟ་བུའི་གི་ཉམས་མྱོང་གང་ཡང་མེད་བྱས་བྱས། སྡིངས་ཆའི་སྒང་དེ་འཛེགས་ཡོང་དུས་ཙམ་པ་དངངས་སྐྲག་དང་མཉམ་པོ་ལ་དེའི་ནང་ལ་ཚིག་མང་པོ་ཅིག་ནོར་ཡོང་བྱས། ད་ལྟ་སླར་ཡང་ཨ་ནི་ང་ཚོའི་གི་སྐབས་དེ་དུས་ང་དང་བསོད་རྡོར་ལགས་ཀྱི་འཁྲབ་སྐྱོན་དེ་ཞིག་བལྟས་ཡོང་དུས་ཙམ་པ་གདོང་གི་རྣམ་འགྱུར་དེ་ཚོ་ནས་གི་རང་བཞིན་དུ་སྐབས་དེ་དུས་ཀྱི་འཁྲབ་དུས་ཀྱི་དངངས་སྐྲག་དེ་མཚོན་ཡོང་གི་འདུག་ག་སོ་ད་དེ་ང་ནི་ད་ལྟ་བོད་ཀྱི་ད་མང་ཚོགས་ཚོའི་མཉེས་པོ་དང་ཕུལ་དུ་བྱུང་བའི་བརྩམས་བྱ་ཅིག་ཆགས་དགོས་པའི་རྒྱུ་མཚན་ཡང་ཁོ་རྒྱབ་ལོགས་ལ་ད་ནི་དཀའ་ལས་ཧ་ཅང་གི་མང་པོ་བརྒྱབ་བྱས་བརྩམས་མཁན་དང་འཁྲབ་མཁན་ཨེ་འདྲ་བྱུང་བ་རེད། ལྷག་པར་དུ་དེ་དང་ཐོག་འཁྲབ་ཡོང་དུས་ཙམ་པ་ང་ཚོའི་གི་ཨ་ནི་ད་ཟླ་བ་གཅིག་མ་ཟིན་ཙམ་ཞིག་སྦྱངས་བྱས་སླར་ཡང་ང་ཚོའི་གི་ཨ་ནི་ཁོ་ན་ཚོའི་མཁས་པ་ཁོ་ན་ཚོར་ཅིག་གཟིགས་ཡོང་དུས་ཙམ་པ་ཁོ་ན་ཚོས་འོ་དེ་ཏག་ཏག་ཁོ་ར་བསྡད་མི་འདུག་འཁྲབ་སྟངས་ཁོ་ར་ཡོངས་རྫོགས་ཨ་ནི་འགོ་ནས་ཡང་བསྐྱར་སྦྱང་དགོས་ཡ་རེད་ཤག་བྱས་བྱས། ཨ་ནི་ང་ཚོའི་གི་དང་ཐོག་འདི་འཁྲབ་ཡོང་དུས་ཙམ་པ་ག་རེ་རེད་པས་ཟེར་ན། ནམ་རྒྱུན་གྱི་དགོད་བྲོའི་གཏམ་ནས་བཤད་ཉན་ནང་བཞིན་བྱས་བྱས་བཤད་ཡོང་གི་ཡོད་རེད་པ། ཨོ་གཤམ་ལ་སྤོ་ལོ་འགོ་འཛུགས་རྒྱུ། གཟིགས་མོ་ལྷན་རྒྱས་ཚོ། བརྙན་འཕྲིན་སྟེང་ལ་བཞུགས་པའི་གཟིགས་མོ་ཚོ། ཨོ་དེ་རིང་ང་ཚོ་ཡང་དེ་བ་དེ་ནི་ནུབ་འཛིན་གྲྭའི་སོ་དང་ཅི་ཅི་གོ་གི་རེད། ད་ཏག་ཏག་བོར་བསྡད་ཀྱི་མི་འདུག་འདི། ང་ཚོ་རྒྱ་སྐད་དང་མ་སོང་ན་画面感ཟེར་གི་རེད་པ་ཁོ། ཨོ་དངོས་སུ་ཨ་ནི་ཁྱེད་རང་གི་ཨ་ནི་སྤོ་ལོའི་གི་ཨ་ནི་འགྲན་ར་དངོས་ལ་སླེབས་པའི་གི་མྱོང་ཚོར་དེ་མི་འདུག་ཨ་ནི་ཁྱེད་རང་ཉི་མ་ཕྱིན་ཆད་ང་ཚོ་ཨ་ནི་འཛམ་གླིང་གི་རྐང་རྩེད་སྤོ་ལོའི་གི་འགྲན་བསྡུར་གི་འགྲེལ་བཤད་བྱོས་རབས་འདི་ཡག་པོ་ཅིག་ལྟོས་ཤིག་དེའི་ནང་ལོགས་ཏུ་བ་ཨ་ནི་ཅིག་བལྟས་ཡོང་དུས་ཙམ་པ་དངོས་གནས་དྲང་གནས་ད་ཁོ་འདི་ལྟ་བུའི་གི་གསོན་ཉམས་ལྡན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཁོ་ཚོས་གི་ཨ་ནི་འགྲན་ཚོགས་དེ་ལྟ་གིན་ལྟ་གིན་ལ་སྤོ་ལོའི་འགྲན་བསྡུར་དེ་འགྲེལ་བཤད་བརྒྱབ་ཡོང་དུས་ཙམ་པ་ཨ་ནི་ཁོ་རང་རང་བཞིན་དུ་སྤོ་ལོའི་འགྲན་བསྡུར་ནང་ལོགས་དེ་འཛུལ་བྱས་བཤད་ཡོང་དུས་ཙམ་པ་ཨ་ནི་དཔེ་རང་གི་གསོན་ཉམས་ལྡན་པ་དང་ཧ་ཅང་གི་ཨ་ནི་སྙིང་སྟོབས་ལྡན་པ་དེ་འདྲའི་སྐད་ཀྱི་གདངས་འགྱུར་ཡིན་ནའི་རེད། དབུགས་ཀྱི་འབྱིན་རྔུབ་ཡིན་ན་གང་ཚོར་ལྟ་ཁོ་ཛ་དྲག་ཆེན་པོ་ཞེ་པོ་ཅིག་བཤད་ཡོང་གི་འདུག་བ། དེ་ནས་ཕྱིན་ཆད་ཨ་ནི་ང་དང་རྒན་བསོད་དར་ལ་གྲོས་བསྡུར་བྱས་བྱས། ཨོ་ད་ང་གཉིས་འདུག་བྱས་ན་ཁྱོད་ནི་རང་མ་རེད་བྱས་འཁྲབ་སྟངས་ཁོ་རང་ཁོ་རང་ཚོའི་རྣམ་འགྱུར་ཁོ་རང་ནས་ད་རེས་དེ་དགོད་བྲོའི་གཏམ་གླེང་དེ་ལ་འདི་ཁོ་རང་ཡིད་ཚིམ་པ་ཁོ་རང་བྱུང་མི་འདུག་དེ་བས་ཀྱང་ང་གཉིས་མུ་མཐུད་བྱས་ཡང་བསྐྱར་ཨ་ནི་སྟབས་ཀྱོག་ལོག་བྱས་འཁྲབ་སྟངས་ཡོངས་རྫོགས་ཁོ་རང་ད་ག་རེ་ཟེར། ང་གཉིས་དངོས་སུ་སྤོ་ལོའི་འགྲན་བསྡུར་ཅིག་ལྟ་གི་ཡོད་པའི་རྣམ་པའི་ཐོག་ནས་མཆོང་རྐྱང་རྒྱག་ཡིན་ནའི་རེད། མཛུ་གུ་བཙུགས་ཡིན་ནའི་རེད། དབུགས་ཧལ་ཡིན་ནའི་རེད། དངངས་སྐྲག་ཆེ་ཡིན་ནའི་རེད། ཨོ་དེ་འདྲའི་ཐོག་ལ་ཅིག་ཡོང་དུས་ཙམ་པ་ཨ་ནི་ཡང་བསྐྱར་ཅིག་ཁོ་རང་ཚོ་ཅིག་གཟིགས་འབུལ་ཞུ་དུས་ཙམ་པ་དངོས་གནས་དྲང་གནས་ད་ང་ཚོ་ལ་དགོས་ཡས་ཨོ་ད་ག་རང་རེད་ཤག་ད་དེ་ནང་ལོགས་ང་ཚོ་རྒྱ་ཡིག་མང་པོ་ཡོད་རེད། བོད་སྐད་མང་པོ་ཡོད་རེད། ངག་སྐྱོར་གཏོང་ཡ་ཧ་ཅང་གི་ཨ་ནི་མང་པོ་ཞེ་དྲག་ཙང་དགོད་བྲོའི་གཏམ་གླེང་ད་འཁྲབ་དུས་དཀའ་ལས་ཡོད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར། ཁོ་ཨ་ནི་རིག་པ་དྭངས་གསལ་དང་ཨ་ནི་དེའི་ནང་ལོགས་བསམ་བློ་ཤུགས་ཆེན་པོ་མ་བཏང་སོང་ན་ནོར་བའི་གི་ཉེན་ཁ་ཧ་ཅང་གི་ཚབས་ཆེན་པོ་ཞེ་དྲག་ཡོད་རེད། ད་དེ་ད་ལྟའི་ཨ་ནི་དུས་ཐུང་དེ་འདྲ་ཞིག་གི་ནང་ལོགས་ལ་ང་ཚོ་ཨ་ནི་ཁོ་རང་གཉིས་ཀས་ཚེ་ལྷ་དང་ཞའོ་ཞའོ་གིས་འདི་ལྟ་བུའི་གི་འབད་བརྩོན་བྱས་བྱས་འགོ་ནས་གཞུག་བར་དུ་ཆ་ཚང་མ་ནོར་བ་ཅིག་འཁྲབ་ཐུབ་པ་འདི་ནི་ཧ་ཅང་གི་ཡག་པོ་ཞེ་དྲག་རེད་ཤག་ལྷག་པར་དུ་དེའི་སྔོན་དུ་བ་ང་ཚོ་ལོ་ཁ་ཤས་གོང་ལ་བོད་ལྗོངས་བརྙན་འཕྲིན་ལས་ཁུངས་ཀྱི་ལོ་གསར་མཚན་ཚོགས་ལ་བུ་མོའི་གི་དགོད་བྲོའི་གཏམ་གླེང་ང་ཚོས་ཚོད་ལྟ་བྱས་བྱས་ཐེངས་མ་ཁ་ཤས་བྲིས་པ་རེད། དཔེར་ན་མཛེས་དཔྱོད་ཀྱི་ལྟ་བ་ཟེར་ཡ་འདྲ་པོ་དང་། ཉོ་ཆ་རྒྱག་ག་འགྲོ་ཡ་ཟེར་ཡ་འདྲ་པོ་དང་དེ་འདྲའི་ཕྱོགས་གཏོགས་བྲིས་པ་རེད། བྲིས་དུས་ཙམ་པ་ད་ཡིན་ན་ཡང་ང་ཚོའི་གི་བསམ་ཡུལ་ལས་འདས་པའི་གི་ད་བུ་མོའི་གི་དགོད་བྲོའི་གཏམ་གླེང་འདི་མང་ཚོགས་ཀྱི་མཉེས་པོ་གནང་ཡས་དེ་འདྲའི་གི་བྱུང་མ་སོང་ང་། དེ་ང་ཚོ་བོད་རིགས་གཅིག་པོ་མ་རེད། རྒྱལ་ནང་གི་ང་ཚོ་སྔོན་མ་ལྗགས་གླིང་ལ་སོགས་པ་དེ་ཚོས་དང་ཐོག་དགོད་བྲོའི་གཏམ་གླེང་བཤད་ཡོང་དུས་ཙམ་པ་བུ་མོའི་གི་སྡིངས་ཆ་དེ་མ་ནོན་པའི་བཟོ་འདྲ་བྱས་བྱས། ཨ་ནི་མང་པོ་ཅིག་ད་ཨ་ནི་དགོད་བྲོའི་གཏམ་གླེང་བུ་མོ་མང་པོ་ཅིག་དང་ཐོག་བཤད། དེ་ནས་ག་ལེ་ག་ལེ་བྱས་བྱས་འཁྲབ་ཚན་ཐུང་ངུ་འཁྲབ་མཁན་ཕར་ཆག་འགྲོ་གི་འདུག་བ། དེ་ནས་ང་ཚོ་ད་ད་ལྟ་ཨ་ནི་མུ་མཐུད་བྱས་ཨ་ནི་ཅིག་བལྟས་ཡོང་དུས་ཙམ་པ་དོ་དགོང་དངོས་གནས་དྲང་གནས་ད་བུ་མོ་གཉིས་ཀས་གཅིག་ནས་ཨ་ནི་ཨང་དང་པོ་དེ་ཨ་ནི་དུག་ལོག་ངོས་ནས་ཆ་བཞག་སོང་ན་དངོས་གནས་གྲ་སྒྲིག་ཨང་གསར་གནང་འདུག་བ། འདི་ག་རེ་རེད་ཟེར་ན་གཅིག་ནས་ཨ་ནི་སོ་སོས་སོ་སོ་ལ་མཐོང་ཆེན་བྱས་པ་རེད་ལ། གཉིས་ནས་རྒྱ་ཆེའི་གཟིགས་མོ་བ་ཡོངས་རྫོགས་ལ་ཨ་ནི་ད་ཁོ་བརྩི་བཀུར་བྱས་པ་ཅིག་རེད་བ། ང་ཚོ་འཁྲབ་སྟོན་པ་ཅིག་ངོས་ནས་བཤད་ན་དུག་ལོག་གོན་སྟངས་ནས་རྣམ་འགྱུར་ནས་བཤད་གང་ལོག་ཁོ་གཙང་མ་གཙང་རྐྱང་སོ་སོས་ཨ་ལས་ཡག་ཤོས་དེ་གས་སོང་ན་འདི་ཨ་ནི་ཨོ་རྒྱ་ཆེའི་གཟིགས་མོ་ལྷན་རྒྱས་ལ་གུས་ཞབས་མཚོན་པ་ཨོ་འདི་གྲ་སྒྲིག་ཡག་པོ་ཞེ་དྲག་བྱས་ཤག་ཅི་ཞིག་ད་འཁྲབ་སྟོན་བྱེད་པའི་བརྒྱུད་རིམ་ནང་ལོགས་ང་ཚོ་ད་དུང་ཨ་ནི་སྐྱོན་གཅིག་ག་རེ་ཡོད་རེད་པས་ཟེར་ན། ད་ཨོ་སྐྱོན་གཅིག་དེ་ང་ཚོ་དགོད་བྲོའི་གཏམ་གླེང་བཤད་ཡོང་དུས་ཙམ་པ་སྐབས་རེ་ཨ་ནི་དགོད་བྲོའི་གཏམ་གླེང་གི་གཞུང་དངོས་ཀྱི་ནང་དོན་དེ་ཤེས་དགོས་རེད་པ། ཡང་སྐབས་རེ་མར་ཐོན་བྱས་དེ་ལ་འགྲེལ་བཤད་རྒྱག་དགོས་རེད་པ། སོ་འདི་ང་ཚོ་རྒྱ་སྐད་ནང་མ་སོང་ན་镜头ཟེར་གི་རེད་པ། འོ་འདི་ད་དུང་ལས་ཨ་ནི་ཏོག་ཙམ་ཤུགས་སྣོན་རྒྱག་དགོས་རེད་ཤག་རྒྱུ་མཚན་ག་རེ་ཟེར་ན་དཔེར་ན་ཨ་ནི་དངོས་སུ་ཨོ་དེ་སེམས་ལ་རྒྱ་ཀོ་རུ་ཀོ་རུ་མོ་དེར་ཆེ་ཆེ་ཀོ་རུ་མོ་མེ་ཤེས་ཚ་དུས་དེ་རུ་ཕུ་ཏོ་ཡ་ཧ་ཟི་ཏོ་ཨོ་ཤེས་དགོས་རེད་པ། ཤེས་ཆེ་ཆེ་ཀོ་ཚེ་གཙུག་པོར་ཆོས་སོ་ཞེས་པ་ད་ག་རེ་ཟེར་མ་ཐོན་པར་ཡང་འགྲེལ་བཤད་དེ་ནས་དོན་ཆེ་འོ་དེ་ཚོ་མ་རེད། ད་ཡང་ཡང་ད་ཅི་ནི་ད་ཡ་ཅང་དེ་བས་སེམས་ལ་རྒྱ་སོ་ཟེར་ན་ད། ཁོ་ནི་ག་རེ་ཟེར་ན་ནི་ལྟད་མོ་ལྟ་མཁན་མང་པོ་ལྟད་མོ་ལྟ་མཁན་མཉམ་པོ་འོ་ད་ད་རེས་འགྲེལ་བཤད་དངོས་སུ་འགོ་ཚུགས་སོང་། ཨ་ལས་འདི་ཁོ་རང་གཉིས་ཀྱི་འགྲེལ་བཤད་ལ་འགྲེལ་བཤད་རྒྱབ་སྐྱོར་རེད་ཤག་བསམ་ཚུལ་གྱི་འོ་འདི་གི་ཚོར་སྣང་འདི་ཤུགས་ཆེ་ཙམ་དགོས་ཀྱི། ད་འཛུལ་དུས་ཙམ་པ་ཡར་ལམ་སང་ཧྲག་སེ་ཁོ་འོ་འདིའི་ནང་ལོགས་སོ་སོའི་གི་ནི་འོ་མི་སྣའི་ཅིག་མི་སྣ་འདིའི་ནང་འཛུལ་ཐུབ་པ་ཡང་དོན་ཆེ་མ་གཏོགས་ཡང་འཚོ་བའི་ནང་ལོགས་ན་ཤོབ་དགོས་ཡས་དང་འགྲེལ་བཤད་རྒྱག་ཡས་འདི་གི་ཡང་ཡར་འཛུལ་དུས་ཙམ་པ་ཁོ་རང་གཉིས་ལ་ད་ནི་བང་རིམ་གྱི་ཚད་ཅིག་དགོས་པ་རེད་པ། འོ་འདི་ཡིན་གཅིག་མིན་གཅིག་གི་ཨ་ནི་གསལ་པོ་ཞེ་དྲག་དགོས་ཡ་རེད་ཤག་ལགས། ད་དཔེར་ན་ཡང་ཚིག་ཁ་ཤས་ངོས་ནས་ཆ་བཞག་སོང་ན་མ་གཞི་དགོད་བྲོའི་གཏམ་གླེང་ཟེར་སྐད་ཆ་འདི་མགྱོགས་པོ་ཞེ་དྲག་བཤད་དགོས་པ་རེད་དེ། མགྱོགས་པོ་བཤད་ན་ཡང་ཨ་ནི་ཚིག་ཧ་ཅང་གི་ཨ་ནི་གསལ་པོ་དགོས་པ་རེད། ཚིག་གསལ་པོ་བྱུང་སོང་ན་ཨ་ནི་མང་ཚོགས་ཀྱི་ཉན་དུས་ལས་ཀའི་སྐྱིད་པོ་བྱེད། སྤྲོ་པོ་བྱེད། རྣ་བའི་བུ་རམ་ལྟ་བུ་ཆགས་འགྲོ་བ་རེད། དཔེར་ན་ང་ཚོ་ད་གིན་བཤད་རྒྱུ་ནང་བཞིན་རྐུབ་སྟེགས་ནང་བཞིན་བྱས་རྔམ་དྲག་ཅི་ཅི་ལྐོག་ཅི་བྱས་ཨ་ནི་ཨོ་སོ་ཅི་རྒྱབ་པའི་ཏེ་ལེ་རེད་ཤག་ཏེ་ལེ་ཟེར་ག་རེ། ཏེ་ལེ་ཟེར་ན་ལྕེ་ལེ། ཨོ་ཙི་ད་ལྕེ་ལེ་དང་ཏེ་ལེ་ཧ་གོ་མི་འདུག་དུང་དུང་ང་ད་ཁ་རྩོད་རྒྱག་པ་བྱེད། ཏེ་ལེ་སོ་སོ་ཁོ་རང་གིས་གསལ་པོ་བྱེད་ར་ཟེར་མ་གཏོགས་ཏེ་ལེ་ཟེར་མ་གཏོགས་ཅིག་གིས་གསལ་པོ་བྱུང་མ་སོང་ཨ། སོ་ད་ང་ཚོ་ད་རྔམ་དྲག་ཡོད་ཀྱི་རེད་ལ་ཁོ་ཨ་ནི་ཚིག་རེ་རེ་བྱས་བྱས། ཨོ་ཚིག་འབྲུ་གསལ་པོ་དང་། ཁ་གསལ་པོ་བཤད་དེ་ཧ་ཅང་གི་ཨ་ནི་གལ་ཆེན་པོ་ཞེ་དྲག་རེད་ཤག་ཨོ་ད་དེ་ཡང་ང་ཚོ་དེ་རེད་ཨ་ནི་རྣམ་པ་ལྷན་རྒྱས་ནས་དགའ་བསུ་ཞེ་དྲག་གནང་པ་དེ་དངོས་གནས་བུ་མོའི་དགོད་བྲོའི་གཏམ་གླེང་བཤད་པ་ཟེར་མཁན་ད་ཧ་ཅང་གི་ཉུང་ཉུང་རེད་ལ། ད་མུ་མཐུད་བྱས་ང་ཚོ་ད་བོད་ཀྱི་དགོད་བྲོའི་གཏམ་གླེང་གི་གར་སྟེགས་ཐོག་ཏུ་དེ་བས་ཀྱང་ཁྱེད་རང་ཚོ་ནང་བཞིན་གྱི་ཁྱེད་རང་གཉིས་ནང་བཞིན་གྱི་ཕུལ་དུ་བྱུང་བའི་བུད་མེད་ཀྱི་དགོད་བྲོའི་གཏམ་གླེང་གསུང་གནང་མཁན་མང་པོ་ཐོན་ཐུབ་པའི་བཀྲ་ཤིས་སྨོན་འདུན་ཡོད། ཐུགས་རྗེ་གནང་། དཔེ་རང་གི་ཡག་པོ་བྱུང་སོང་། བཀའ་དྲིན་ཆེ། ཐུགས་རྗེ་གནང་རྒན་ལགས། ཐུགས་རྗེ་གནང་རྒན་ལགས། ཐུགས་རྗེ་ཆེ། ད་ང་གཅིག་བཤད་ཡིན་ད། ལགས་སོ་རྒན་ལགས། ཟེར་དྲ། 我为你们两个感到骄傲。 ག་རེ་ཟེར་ན། དང་པོ་དེ་སྡིངས་ཆ་སྒང་ལ་ཡང་སླེབས་དུས་ནས་松弛ཞེ་དྲག་འདུག་ངས་ཡང་相声གི་འདི་ཡང་རྒན་ལགས་ཁོ་རང་ དེ་གིན་གསུངས་གནང་སོང་ང་། རེད། དེ་ངས་མང་པོ་ཧ་གོ་གི་མེད། རྒྱ་སྐད་དེ་ག་རེ་ཟ། 捧哏逗哏། 你们做得非常好。 这个了，这个。 ང་ད་ཡིན་ད་ང་དྲང་པོ་ཡིན། ཨ་ནི་ཁྱེད་རང་གཉིས་ཀྱི་ད་ནི་དེ་相声དེ་ང་དེའི་གྲས་ཉེར་ཚོ་རྒན་ལགས་ཁོང་ཚོ་རྒན་ཐུབ་བསྟན་ལགས་དང་རྒན་མི་མང་ལགས། 你们就是苗子。 ད་གིན་ཁྱེད་རང་ཚོ་འདི་འཁྲབ་གནང་དུས་ཟླ་གྲགས་ལགས་ཁོ་རང་གད་མོ་ཞེ་པོ་བགད་ཀྱི་འདུག་བ། 你知道为什么吗？知不知道？因为你们比老师还演得好。老师真知道呀。 དངོས་གནས་ཡིན་ད་ཡ། 真的。 རྒན་ལགས་དེ་འདུག་བ། 你们非常棒。 ད་རྗེས་ལ་ཡ་ཤུགས་རྒྱབ་ཤོག་ཨ། ལགས་སེ་རྒན་ལགས། ད་ཅི། ཐུགས་རྗེ་ཐུགས་རྗེ་རྒན་ལགས། 有同感，有同感。 ཐུགས་རྗེ་གནང་། 非常喜欢你们的节目，松弛洒脱，巧妙流畅，真是从头到尾就不放过任何一个小细节。想尽一切办法调动观众的情绪，我觉得非常好。谢谢你，这是的， ཐུགས་རྗེ་གནང་རྒན་ལགས། ཡག་ཐོག་ཡག་སི། ཐུགས་རྗེ་གནང་རྒན་ལགས། ཨོ་ད་ད་ག་རེ་ཟེར། ང་རང་ལས་ངོས་ནས་བཤད་ན་དེ་རིང་ཁྱེད་གཉིས་ནས་ངག་རྩེད་མོ་ཞོག་གཞན་དག་གས་ཞུ་ཡ་མེད། ཨ་ནི་དངོས་གནས་你们把那个相声的核心技术说学逗唱真的是用得淋漓尽致，真的很好。而且你看，包括模仿，是吧？语言的清晰度、口齿伶俐，还有双语都说得特别好，为你们点赞，继续加油。 ཐུགས་རྗེ་གནང་རྒན་ལགས། ཐུགས་རྗེ། ཐུགས་རྗེ་གནང་། ཐུགས་རྗེ་གནང་། རྒན་ལགས་ཁོང་རྣམ་ཚོ་ཐུགས་རྗེ་གནང་ཞུ་ཡས་ཡིན། ཁོ་གཉིས་ཨ་མདོ་ཕར་ལ་པས། འདི་རེད་ཤག་ཡང་ཙང་ནས་ངུས་བྱས་པས། ཛོར་གྱི། 我家里特别困难。 ང་རང་ཡིན་ནའི་ལས་ངུ་ཤོར་ས་རེད་ཤག་རྒྱུ་མཚན་ག་རེ་བྱེད་ད་ཁོ་གཉིས་ཀྱི་ཕུགས་བསམ་སྐོར། རྒན་ལགས་ཁོང་རྣམ་ཚོ་ནང་བཞིན་གྱི་ག་འདྲས་ཟེར་བ་རེད། ཕུལ་དུ་བྱུང་བའི་གི་སྒྱུ་རྩལ་གྱི་དགོད་བྲོའི་གཏམ་གླིང་འཁྲབ་མཁན་ཅིག་བྱེད་འདོད་ཡོད་རེད། ད་ད་ཐེངས་སྡིངས་ཆ་འདི་ཀྱང་ཡང་འཁྲབ་བྱས་རྐང་ལ་ཡང་གཟིགས་མཁན་ཆ་ཚང་ལོག་ཁོ་ན་གཉིས་ཀྱི་ཡིད་སྨོན་སྐྱེ་དགོས་ཡ་གི་རྒན་ལགས་ཀྱང་བཞུགས་ཡོད་རེད་པ། བྱས་ཙང་རྒན་ལགས་ཁོ་ན་ཚོས་དེ་ནས་མར་བསྟོད་བསྔགས་བཏང་གནང་དུས་ཁོ་གཉིས་མིག་ཆུ་རང་དབང་མེད་པར་བཞུར་གི་རེད། མུ་མཐུད་ངུས་ཤིག་ངུས་ཤིག་དེ་ངུས་པ་ཡང་སེམས་སྐྱོ་དགོས་ཡ་གང་མི་འདུག་ཁྱེད་གཉིས་དགའ་ངུ་ཟེར་མཁན་དེ་ཤོར་བ་རེད་དེ་ཡ། རྒན་ལགས་ཁོ་ན་ཚོས་བསྟོད་བསྔགས་བཏང་བ་རེད་པ། འོ་དེ་མི་ཡ་དགའ་ངུ་ཟ་རེད་པས། རེད་ལ། རེད་པས་ཞའོ་ཞའོ། རེད་ད། ཞའོ་ཞའོ་ཁྲིད་ལ་ང་རེ་ཡ་ཆེར་འགྲོ་ངེས་སོ། ཞའོ་ཞའོ་རེད་པས་ཆེ་ཆེ་པས། ཡོ་ཡོ། ད་རྒན་ལགས་ཁོ་ན་ཚོ་དངོས་གནས་ང་ར་ཆུང་རྒན་ལགས་ཆུང་ཆུང་ཟིག་ང་ར་ཆུང་ཆུང་གི་དུས་ནས་རྒན་ལགས་ཁོ་ན་ཚོའི་བརྩམས་བྱ་དེ་ནི་ང་ར་བསྟན་ཧྲི་དུས་ལ་ཡ་ལེན་དུས་བྱས་འདྲའི་འཁྲབ་མྱོང་རྒྱབ་ཀྱི་ཡོད་ལ། སྙིང་རྗེ། ཨ་ནི་ང་ར་འོ་འདྲའི་འཁྲབ་བྱས་རྒན་ལགས་ཁོ་ན་ཚོས་འདྲ་གཟིགས་བྱས་ཡང་བཀའ་མོལ་དེ་འདྲ་གསུང་དུས་དེ་སེམས་ནང་ལ་ཡ་དེ་སྡུག་རུས་བྱེད་ཐུབ་ཀྱི་མི་འདུག་ད་དགའ་ཚོར་དེ། ཐུགས་རྗེ་གནང་། ཐུགས་རྗེ། རྒན་ལགས་ཁོ་ན་ཚོ་ལས་ཐུགས་རྗེ་གནང་ལ། ཁོ་ན་ཚོ་ཐུགས་རྗེ་གནང་། ང་གཉིས་གཉིས་མུ་མཐུད་ཀྱི་བརྩམས་བྱ་ཡག་པོ་སྟོན་གྱི་ཡིན་ལ། ཐུགས་རྗེ་གནང་ཡིན་ལ། ཨ་ནི་ང་ར་ཆ་བཞག་ན་ལས་ཉི་མ་ནས་ཆུང་དུས་ནས་འཁྲབ་སྟོན་བྱེད་ཡག་དགའ་པོ་ཞེ་དྲག་ཡོད་དུས་དུས་འདྲ་བསམ་གྱི་ཡོད། འདི་གཏམ་བརྗོད་ཐུང་གྲས་དང་འཁྲབ་ཚན་ཐུང་ངུ་འཁྲབ་ཐུབ་རོགས་བྱས་ན་གླ་མེད་ནས་མེད་བསམ་གྱི་ཡོད། འདི་འདྲ་ཅིག་གི་དགའ་ཞེན་ཡོད། ཨོ་ཙི་ཨོ་ཙི། ཨ་ནི་ཞུ་བ་གླ་མེད་ན་ཡོང་ཡ་མི་འདུག་བ། ཉི་མ་འདི་བསམ་གྱི་ཡོད། གླ་མེད་ནས་མེད། ང་འདི་འཁྲབ་ཐུབ་རོགས་བྱས་ན་གླ་མ་སྤྲད་ནས་གལ་མི་འདུག་བསམ་གྱི་ཡོད། འདི་བསམ་བློ་འདི་འགྲིག་པ་རེད་ད། ང་ཚོ་ནམ་ཞག་རྒྱུན་ལྡན་འཚོ་བའི་ནང་ཡང་ཡོད་རེད། ལས་ཀ་ཅིག་བཙལ་ག་ཕྱིན་ནས་ལས་ཀའི་རྒན་ལགས་གླ་ག་ཚད་ཡོད་རེད་པས་ཟེར་མཁན་ཅིག་མེད་པས། ཨ་ལས་གླ་སྐད་ཆ་དྲིས་པ་སོ་སོ་འཇོན་ཐང་ག་རེ་ཡོད་པས་ཟེར་ཕར་ལ་སྐད་ཆ་དྲིས་པ་རེད་བ། བྱས་ཙང་ང་ཚོ་སྔོན་དང་པོ་ལ་དངུལ་བསམ་བསྡད་མཁན་མི་དེ་ཚོ་དངུལ་ཡོང་ཟེར་ས་ཡོད་མ་རེད། སྔོན་ལ་དངུལ་མ་བསམ་བྱས་སོ་སོས་འཇོན་པའི་ལས་ཀ་འདི་དེ་བས་ཀྱང་སྦྱངས་བྱས་ཕར་འཕེལ་རྒྱས་བཏང་བྱས་སོ་སོའི་གཟུགས་པོའི་སྒང་ཡ་དངུལ་རེག་གི་ལག་རྩལ་ཡིན་ནའི་འདྲ་ནུས་པ་ཧང་སངས་པ་ཅིག་འཁྱེར་ཐུབ་དུས་ཙམ་པ་དངུལ་རང་འགུལ་གྱིས་གཟུགས་པོའི་སྒང་ཡ་མཁོ་ཡོང་གི་རེད། རེད་མ་རེད། དངོས་གནས་རེད། བྱས་ཙང་ད་འདི་གི་དེ་འདྲས་སོང་འདྲ་ཡ་ཁྱེད་གཉིས་ངོས་ནས་ཆ་བཞག་ན་བུ་མོའི་གི་相声ནང་གོ་ཡ་ད་ང་ཚོ་རྒན་ལགས་ཀྱིས་གསུངས་པ་ནང་བཞིན་དེ་སྔོན་ནས་ཕྱོགས་གཏོགས་བྲིས་མྱོང་ཡོད་རེད་དེ། ཡིན་ནའི་ལས་ཀྱི་དེ་ནས་མ་ཡ་བཤད་མཁན་ད་བས་འདུག་སེ་བྱུང་ཡོད་མ་རེད་པ། ཡིན་ནའི་ལས་ཀྱི་དོ་དགོང་དེ་ཡིན་ནའི་རྒན་ལགས་ཀྱིས་འཁྲབ་ཚར་ཀྱོག་དང་རྒན་ལགས་ཀྱི་བརྩམས་བྱ་རེད། ཁྱེད་གཉིས་ཀྱིས་ང་ཚོ་རྒྱ་སྐད་ནས་བྱས་ན་致敬经典ཟེར་མཁན་བྱས་པ་དེ་ཡིན་ནའི་ལས་དོ་དགོང་ག་འདྲས་ཟེར་བ་རེད། ཧང་སང་ཡས་ཀྱི་ཡག་པོ་འཁྲབ་གནང་སོང་། བྱས་ཙང་དེ་ནས་ཕར་ལ་ཡག་རུ་མ་པ་སྡུག་རུ་ཅི་ཡས་འགྲོ་གི་མ་རེད། དངོས་གནས་ཁྱེད་གཉིས་ཡག་པོ་བྱས་ན་ཡག་པོ་བཤད་མཁན་དེ་རེད་ཤག་ན་དེ་ར་འདོ་ཧྲན་ཅི་老师རྒན་ལགས་ལས་ཡང་ཐུགས་རྗེ་གནང་། ད་གཡུག་ཤོག་གཡུག་ཤོག་ཐུགས་རྗེ་གཡུག་ཤོག་དེ་འདྲས་ཟེར་བ་མ་རེད། གཡུག་ཤོག་དེ་ནས་ཀྱི་ཁྱེད་གཉིས་ཀྱི་ད་འདོ་ཞུ་ཡ་ཡོད་པས་སྐད་ཆ། ད་བཤད་ནི་ངུ་ཤོར་བ་ད་བཤད་མེད། དེ་ཡོད་མ་རེད། ལེགས་ཙམ་ངུས་ཤིག་ ཨ་ལ་ལགས་ཚ་ས་ཞོད་གི་ཡང་ཞུ་བོ་དུ་དུ་བཤད་ཡ་མེད་པ་བྱས་ན། ཨོ་ལ་ད་ག་ཞོ་རོ། ཡོ་ཡོ་ཁོ་གཉིས་ལ། ཡོ་ཨ་ལ་མོ་དུ་ཤོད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 ། ནས་བུ་མོ་རང་གི་འདི་ཞྭ་མོ་འདི། ཨ་ལ་འོ། སོ་སོས་ཡག་པོ་བྱས་ཉན་ནས་འདི་གི་ཕར་ཅི་པིན་གྱི་ཡག་པོ་བྱས་བྱེད་དགོས་ཀྱི། ལགས་སོ་ལགས་སོ། ཁྱེད་རང་གཉིས་དངོས་གནས་བྱས་ནས་现场反应འདི་དངོས་གནས་ཡག་པོ་འདུག་ད་རིང་བཞག་ནས་ཟ་ནས་ལས་ལམ་སང་ཆུ་རུ་ཡག་པོ་བྱས་སོང་ཨ། ལགས་སོ། བྱས་ཙང་འདི་ད་གིན་ནས་ངས་མར་ཟ་འགྲོ་གི་ད་བུ་མོ་རང་གི་འདི་གཟབ་གཟབ་མ་བྱས་ནས་འདིའི་དུས་ཨ་སྐྱོན་བྱས་པ་བསམ་བྱུང་བས་ནི་ཡིན་ནའི་སྣང་དག་མི་འདུག་ཁྱེད་རང་གཉིས་反应ནང་ནས་ཡག་པོ་ཞེ་དྲག་འདུག་ལགས་སོ། དེ་བས་ཀྱང་ད་ལྟ་ཁྱེད་རང་གཉིས་ཀྱི་སེམས་ནང་སྐད་ཆ་དེ་ག་བཤད་དུས་སོ་སོས་ལས་ཀ་དེ་དགའ་ཞེན་ཡོད་བྱས་བྱས་པ་རེད་པ། ཨ་ནི་དངོས་གནས་དགའ་ཞེན་ཡོད་པ་བྱེད་དུས་ཙམ་པ་ལས་ཀ་ཅིག་མི་སུ་དང་སུ་ཡིན་ནའི་དགའ་ཞེན་ཡོད་དུས་འདིའི་འབྲས་བུ་དེ་རྦད་དེ་ལོགས་ཀ་རེད། བྱས་ཙང་ཁྱེད་རང་གཉིས་ལ་ཡ་ཡིད་ཆེས་ཞེ་པོ་ཡོད་ལ་ཁྱེད་རང་གཉིས་ཀྱིས་མུ་མཐུད་བྱས་དཀའ་ལས་རྒྱབ་རོགས། ད་རིང་དངོས་གནས་ཁྱེད་རང་གཉིས་ཀྱིས་ད་གར་སྟེགས་ཐོག་ལ་ཡ་འཁྲབ་སྟོན་དུ་ཐོན་དུས་དངོས་གནས་ཁྱེད་ཚོས་གཤམ་ལ་ཡ་དཀའ་ལས་ཞེ་དྲག་བརྒྱབ་ཤག་དངོས་གནས་ཡག་པོ་ཞེ་དྲག་འདུག་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ཐུགས་རྗེ་གནང་རྒན་ལགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་ཐེངས་ང་ཚོའི་གི་སྡིངས་ཆ་འདི་འདྲས་ཅིག་བཟོས་བྱས་ང་ཚོ་ད་ཐེངས་ཀྱི་དགོད་བྲོ་གི་ཕུགས་བསམ་ཡོད་མཁན་གྱི་གྲོགས་པོ་རྒྱ་ཆེ་ཡ་གོ་སྐབས་བཟང་པོ་འདི་འདྲས་ཅིག་བྱུང་བ་རེད། གོ་སྐབས་འདི་ཡིན་སོང་ན་ང་ཚོ་རྒན་ལགས་ཁོ་རང་ཚོས་གི་སྤྲད་རྒྱུ་རེད། གཞན་རྒན་ལགས་ཁོ་རང་ཚོ་ད་ཐེངས་སྡིངས་ཆ་འདི་ཀྱང་ཡ་མ་ཕེབས་ན་ཁོ་རང་ཚོ་ཡ་གི་སྡིངས་ཆ་འདི་ཀྱང་ཡ་ཡོང་གི་མ་རེད། རེད་མ་རེད། དངོས་གནས་དྲང་གནས་རེད། ཁོ་ཚོ་ཡིན་སོང་ན་འདི་གི་ཕུགས་བསམ་འདི་ཡོད་བྱས་རྒན་ལགས་ཁོ་རང་ཚོ་ཡ་ཆུང་དུས་ནས་བརྩི་འཇོག་ཡོད་ཙང་ད་རིང་ཚ་ཚ་འུར་འུར་ངང་ནས་མིང་ཐོ་སྤོས་བྱས་འདི་ཀྱང་ཡ་སོ་སོ་ག་འདྲས་ཟེར་བ་རེད། སེམས་ནང་ལ་ད་དོགས་འདྲི་ག་ཚད་ཡོད་ནའི་ལས་འདི་ག་ཆ་ཚང་འཁྱེར་བྱས་དེ་ཡ་འཁྲབ་སྟོན་བྱེད་ག་ཡོང་དུས་ཙམ་པ་རྒན་ལགས་ཁོ་རང་ཚོ་ཡ་དགའ་པོ་ཡོད་པ་དེ་མཚོན་བསྡད་ཡོད་རེད། རེད་མ་རེད། བྱས་ཙང་རྒན་ལགས་ཁོ་རང་ཚོ་ཡི་ཐུགས་རྗེ་གནང་ཞུ་ཡས་ཡིན། འདི་ནས་གཉིས་ནས་ང་ཚོའི་གི་རྒྱང་རྩེ་སྦི་རག་གིས་ང་ཚོ་ཡ་འགྲོ་སོང་བཏང་བྱས་ཡང་སྡིངས་ཆ་དེ་འདྲས་ཅིག་བསྐྲུན་པ་རེད། རེད་མ་རེད། བྱས་ཙང་རྒྱང་རྩེ་སྦི་རག་ལ་ཐུགས་རྗེ་གནང་ཞུ་ཡས་ཡིན། ང་ཚོའི་གི་ད་ཐེངས་ཀྱི་ཐད་གཏོང་ཡིན་ནའི་འདྲ། ང་ཚོའི་ལེ་ཚན་འདི་ནས་ཡིན་ནའི་འདྲ། ང་ཚོ་ག་འདྲས་ཟེར་བ་རེད། མ་རྩ་བཏང་གནང་མཁན་དེ་རྒྱང་རྩེ་སྦི་རག་རེད། ཁྱེད་རང་ཚོས་ནམ་རྒྱུན་སྤྲོ་གསེང་གནང་དུས་ཙམ་པ་ང་ཚོ་རྒྱང་རྩེ་སྦི་རག་ཡ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡས་ཡིན། མ་པ་གཞན་པ་གི་རེ་བ་ཅི་ཡང་མེད། ཁྱེད་རང་ཚོ་ག་འདྲས་ཟེར་བ་རེད། ང་ཚོའི་ད་ཐེངས་ཟླ་བ་གཅིག་དེའི་ནང་ཡ་རྦད་དེ་ང་ཚོའི་གི་ལེ་ཚན་འདི་གང་དགའ་དགའ་སྤྲོ་སྤྲོའི་ནང་ནས་གཟིགས་རོགས་གནང་ཞུ་ཡས་ཡིན་ལ། ཁྱེད་རང་ཚོས་དོ་ཁུར་མང་ཤོས་འདི་རྒྱང་རྩེ་སྦི་རག་དང་ཁོ་རང་ཚོ་ཡ་བྱེད་རོགས་གནང་། ཁོ་རང་ཚོ་དེ་ཡ་སོ་སོའི་གི་ཕུགས་བསམ་ཆེད་དུ་དཀའ་ལས་རྒྱབ་ག་ཡོང་བ་རེད་ལ། ཕུགས་བསམ་འདི་ཚོ་ཡིན་སོང་ན་མིའི་ག་ཡ་སྐད་གྲགས་ཆོད་དགོས་པ་རེད། རེད་མ་རེད། བྱས་ཙང་སྐད་གྲགས་ཆོད་སོང་ན་གཞི་ནས་ཁོ་ཚོ་ཡ་རྒྱབ་སྐྱོར་བྱེད་མཁན་མི་ཅིག་རག་བྱས་གཞི་ནས་ཁོ་རང་ཚོ་སེམས་ཤུགས་སྐྱེད་བྱས་དེ་ནས་ཕར་ལ་ང་ཚོའི་རང་མི་རིགས་རིག་གནས་ག་ཡ་དར་སྤེལ་གཏོང་ཡས་དང་སོ་སོའི་གི་འཚོ་བའི་ཆེད་དུ་ལ་ཡང་བསམ་བློ་ག་འདྲས་གཏོང་དགོས་མིན་དེ་ཚོ་གང་ག་བྱས་ཡོད་རེད། བྱས་ཙང་ཁྱེད་རང་ཚོས་ང་ཚོའི་གི་ག་འདྲས་ཟེར་བ་རེད། ད་ཁྲོམ་རའི་ང་ཚོ་དེང་སང་སྤྱི་ཚོགས་ཡག་པོ་ཟེར་ནའི་འདྲ། སྤྱི་ཚོགས་ཟིང་ཚ་པོ་ཡོད་རེད་ཟེར་ནའི་འདྲ། ད་གང་ལྟར་ང་ཚོ་རྡོག་རྡོག་དེ་ཚོ་ཡང་དངོས་གནས་དྲང་གནས་རྒྱབ་སྐྱོར་བྱེད་དགོས་ཀྱི། ད་བྱེད་དུས་ཚོད་ཅིག་ཡང་སླེབས་ཤག་གལ་སྲིད་ད་དུང་མ་བྱས་བྱས་ཆོ་ཡོད་ལ་མེད་ལ་གང་ག་ལོག་ལ་ཡ་ཅིག་ཟིང་རྒྱག་གི་བསྡད་བྱས་ང་ཚོ་དངོས་སུ་འདི་བྱེད་མཁན་དེ་འདྲ་ཡ་རྒྱབ་སྐྱོར་ལེགས་ལེགས་ཙམ་མ་བྱས་ན་ང་ཚོ་རང་མི་རིགས་རིག་གནས་དར་སྤེལ་གཏོང་མཁན་མི་དེ་འདྲ་མཁས་དབང་དེ་འདྲ་ཡིན་སོང་ན་གང་ག་ལོག་མ་སི་སི་སི་བརླག་འགྲོ་དུས་ཙམ་པ་མཇུག་མ་ནས་གི་དེ་ག་འདྲས་ཟེར་བ་རེད། ཀླད་པའི་ནང་ཡ་ཕྱེད་ཀ་འདི་ཡོད་ཀྱོག་སོ་ཕྱེད་ཀ་འདི་འདྲ་ཡོད་ཀྱོག་སོ་དེ་ང་ཚོ་རང་མི་རིགས་རིག་གནས་འདི་འཁྱོལ་གི་མ་རེད། རེད་མ་རེད། བྱས་ཙང་ཡིན་གཅིག་མིན་གཅིག་ང་ཚོ་ལོ་ཆུང་བ་འདི་ང་ཡ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཁོ་ན་གཉིས་ད་ཐེངས་ཀྱི་ག་འདྲས་ཟེར་དགོས་རེད་བས་འདི་གྲོད་པོ་ད་ག་རབ་ཅིག་འཁྲབ་གནང་སོང་། ཁྱེད་རང་ཚོའི་སེམས་ལ་བཞག་ཤོག་ཨ་ལ། མཇུག་གུའི་མདུན་དེ་ཡ་ཁོ་ན་གཉིས་ཀས་ཡང་བརྩམས་ཆོས་གསར་པ་འཁྱེར་བྱས་ཡར་ཡོང་གི་རེད། དེ་དུས་ཙམ་པ་རེ་སྒུག་གང་མང་མང་གནང་རོགས་གནང་ཞུ་ཡས་ཡིན། ཐུགས་རྗེ་ཆེ། ཁོ་ན་གཉིས་ལ་དགའ་བསུ་ཟེར་དུས་ཚ་ཐག་ཆོད་ཅིག་ཞུ་རོགས་གནང་། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དངོས་གནས་ཡིན་ད་ང་དྲང་པོ་ཡིན། གཏམ་གླེང་འདི།